དེ་རིང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་མི་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་རང་ཚོ་ད་སྲོག་བླུ་ཚོགས་པའི་གི་ཚོགས་ཁུལ་གྱི་མི་འགའ་ཤས་ཅིག་གིས་ཅིག་དྲི་བ་འདྲ་ཅིག་གི་རྣམ་གྲངས་ཁ་ཤས་ཅིག་གོང་ནས་གསུངས་བཞག་འདུག་དེ་ཡིན་ན་ཡང་ངས་ད་ལྟ་བར་དུ་ཕར་ཅིག་ཞུ་ལན་འདྲ་དེ་ཕུལ་ཡ་དེ་བྱུང་མ་སོང་། དེ་ང་རང་འོ་ན་ཅིག་ཁམས་མི་ཁམས་ཀྱི་གནད་འགག་འདྲ་པོ་ཅིག་རྐྱེན་པས་ཀྱི་དུས་ཚོད་དེ་ཕྱིས་འབྱུང་རེ་ཤོར་སོང་། དེ་ད་རྣམ་པ་ལྷན་རྒྱས་དགོངས་དག་ཞུ་ཡ་གཅིག་དེ་ཡིན། དེ་ནས་དྲི་བ་གསུང་མཁན་ད་ཁ་སང་ང་རང་ཚོ་གི་ཚོགས་གཙོ་ད་ཟུར་པ་ཚེ་རིང་རྡོ་རྗེ་ལགས་ཁོང་ཡིན་ས་རེད། དེ་ཁོང་གིས་ཅིག་མཆོད་པ་ཕུལ་སྟངས་ཀྱི་སྐོར་ལ་དེ་ག་འདྲ་ཡིན་མིན་གྱི་ཐོག་དང་། ཁྱད་པར་དུ་ད་ང་ཚོ་བོད་པ་ཐམས་ཅད་ཀྱིས་ཞོགས་ཀས་ཡར་ལངས་ན་འདྲ། དགོང་དག་མར་ཉལ་ན་འདྲ། ད་པ་རེ་གི་མཐའ་མ་ཕྱག་གསུམ་རེ་ཚར་ཕུལ་གྱི་ཡོད་མདོག་ཁ་པོ་རེད། ཨ་ནི་ཕྱག་ཕུལ་མཁན་སྤྱིར་བཏང་བོད་ལ་མང་པོ་རེད། དེ་ཡིན་དུས་ཙང་ནས་དེ་ཚོ་ཐོག་ལ་ཕར་ཕྱག་ཕུལ་སྟངས་དེ་ག་འདྲ་རེད་ཟེར་ནས་དེ་འདྲ་གི་དྲི་བ་ཞིག་གསུངས་ཡིན་པ་རེད། དེ་ནས་མཆོད་པ་ཕུལ་སྟངས་ད་འདོད་ཡོན་རྣམ་ལྔ་ཟེར་ན་མི་འདུག་གཟུགས་སྒྲ་དྲི་རོ་རེག་བྱ་གི་མཆོད་པའི་རྟེན་དེ་ཚོ་ཐམས་ཅད་དུ་ཁྱད་པར་དུ་ཅིག་མཆོད་མེ་གི་སྐོར་དེ་ཚོ་ཐམས་ཅད་ནི་ངོ་མ་ཅིག་གསལ་བཤད་ཞིག་ཚར་བ་ཅན་གྱི་རེད། ད་དེ་གི་ཐུགས་རྒྱུས་རེད་མ་གཏོགས། དེ་ད་པ་རེ་གི་ཅིག་ཡོང་རྒྱུ་ཡོང་རྒྱུ་ལ་བསྡད་ན་ཆོག་ཞེ་དྲག་ཅིག་ཡོད་ས་མ་རེད། མི་ཕལ་ཆེར་ཉོབ་འགྲོ་ཚད་རེད་མ་གཏོགས། ཆུ་དེ་ཅིག་ཤེས་རྟོགས་བྱུང་གི་བསམ་པ་ཅིག་ཅིག་ཡོད་ན་ནི་སྔ་མ་དེ་ཚོ་ཐམས་ཅད་ཡང་བསྐྱར་ཡང་བསྐྱར་ཉན་རྒྱུ་ཡོད་བསྡད་པ་ཅན་གྱི་ཡིན་དུས་སོ་སོ་གི་ཉན་འདོད་དང་སྦྱོང་འདོད་ཤེས་འདོད་ཡོད་ན་ནི་དེ་ཚོ་ཉན་རོགས་གྱིས་ཟེར་ཞུ་ཡ་རེད། དེ་ཉན་འདོད་མེད་ན་ནི་དེ་རྒྱས་པོ་ཅིག་སོང་ན་ནི་མང་ཐོས་ཁོ་ནི་ང་མང་ཐོས་ཁོ་དྲག་ནི་ང་ཉོབ་སོང་ཟེར་གི་རེད། ཉན་འདོད་མེད་མཁན་མི་དེ་གིས། སྡུག་ཐོས་ཁོ་ན་ནི་སྡུག་ཐོས་ཁོ་ནི་ངས་ཅི་གང་ཤེས་མ་སོང་། གསལ་པོ་ཞིག་བཤད་མི་འདུག་ཟེར་གི་རེད། དེ་ཅི་མི་རེ་རེ་བསམ་བློ་རེ་རེ་རེད། ཐམས་ཅད་ཚང་མཁན་ཅིག་ཅིག་བྱུང་གི་ན་སོང་ཡོང་ཡིན་ལ་60་མ་སོང་བར་དུ་དཀའ་ལས་ཁག་པོ་རེད་ཤག་ཟེར་ནས་གསུང་ཞུ་རྒྱུ་ཅིག་ཅིག་དེ་རེད་ཤག་དེ་ཕྱག་ཕུལ་སྟངས་ཀྱི་སྐོར་དེ། དེ་དེ་བསྡུས་བསྡུས་ཅན་གྱི་མ་དེ་རིང་གསལ་བཤད་ཅིག་ཞུས་ན་དྲན་སོང་། དེ་སྤྱིར་བཏང་ད་ཕྱག་འཚལ་བ་ཞེས་པའི་སྐབས་སུ་ད་གཙོ་བོ་ཆེ་ཤོས་འདྲ་པོ་དེ་ནི་ཕྱག་ཕུལ་ས་ཞེས་པའི་གི་ཡུལ་གྱི་སྐྱབས་ཡུལ་གསལ་བཏབ་པ་ཟེར་ཡ་དེ་ད་གལ་ཆེ་ཤོས་དེ་རེད་དེ་ཡོད་རེད། དེ་སྐྱབས་ཡུལ་གསལ་བཏབ་རྒྱུ་དེ་ཚོ་ཐམས་ཅད་ལ་ཡང་དེ་ནི་ཚོགས་ཞིང་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་བཅས་པ་ཚང་མ་གི་ཆོས་བརྒྱུད་སོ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 ་གི་དེ་ནི་ཚོགས་ཞིང་ཁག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 ་ཡོད་བསྡད་པ་དེ་ཚོ་ལ་དམིགས་བསལ་གྱི་སློབ་སྦྱོང་ཅིག་བྱས་དྲི་བཀའ་ཅིག་ཞུས་ནས་དེ་ཚོ་ཐམས་ཅད་སྐྱབས་ཡུལ་གསལ་བཏབ་རྒྱུ་དེ་ད་གལ་ཆེ་བའི་ནང་ནས་ཆེ་བ་འདྲ་པོ་ཅན་གྱི་རེད། ཕྱག་ཕུལ་བའི་སྐབས་ཡིན་ན་འདྲ། མཎྜལ་ཕུལ་བའི་སྐབས་ཡིན་ཀྱང་འདྲ། ད་ག་དུས་བཟླས་བརྗོད་སྒོམ་བཟླས་མཆོད་འབུལ་ལ་སོགས་པ་ག་དུས་བྱས་ན་ཡང་། དཔེར་ན་དགེ་ལུགས་པ་ལ་བསམ་བློ་གཏོང་དགོས་པ་ན་དེ་ནི། གཙོ་བོ་བླ་མའི་གི་གཙོ་བོ་དེ་ཙོང་ཁ་པ་བྱས་པའི་གི་རྒྱུ་མཚན་རེད། གཙོ་བོ་གཅིག་བསྒོམ་ནས་དེ་གི་འཁོར་དུ་ལ་ད་ཡ་གི་ཆོས་ལོངས་སྤྲུལ་གསུམ་ནས་མར་ལ་བླ་བརྒྱུད་ཐམས་ཅད་ནས་བཟུང་སྟེ་ནི་དེ་དགའ་ལྡན་ལྷ་བརྒྱ་མ་ཟེར་མཁན་ཅིག་གི་དགའ་ལྡན་ལྷ་བརྒྱ་མ་དགའ་ལྡན་ལྷ་བརྒྱ་མ་ཟེར་དེ་མདོ་སྨད་སྐྱབས་ཡུལ་གྱི་ཚོགས་ཞིང་རེད། དེ་ཚོ་ཐམས་ཅད་གསལ་བཏབ་ཐུབ་དགོས་ཀྱི་ཅན་གལ་ཆེ་ཤོས་གཅིག་དེ་རེད། དེ་ནི་བཀའ་བརྒྱུད་ཕྱོགས་ནས་ན་རྡོ་རྗེ་འཆང་གཙོ་བོ་བྱས་པའི་གི་རྡོ་རྗེ་སྒོ་ནས་ཆོས་སྐུ་ཀུན་བཟང་ཆོས་སྐུ་རྡོ་རྗེ་འཆང་ཆེན་ནས་བཟུང་སྟེ་ལ། དེ་ནི་ཏེ་ལོ་ནཱ་རོ་མར་པ་མི་ལ་ནས་བཟུང་སྟེ་ད་ལྟ་གི་རྩ་བའི་བླ་མ་ཐུག་གི་བར་དུ་ལ་བླ་བརྒྱུད་སོ་སོ་སོ་མ་མཐུན་པའི་ཚོགས་ཞིང་དེ་འདྲའི་གསལ་བཏབ་རྒྱུ་ཡོད་རེད། ས་སྐྱ་ཕྱོགས་ལ་ཡིན་ནའང་དཔེ་དེ་བཞིན་རེད། དེ་ནི་ས་སྐྱ་གི་ཚོགས་ཞིང་ཁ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 ་ཡོད་དེ་རེད། རྙིང་མ་པ་ཅིག་ཡིན་ནའང་རྙིང་མའི་ཕྱོགས་ལ་ཡང་ད་བཀའ་པ་སོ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 ་དང་གཏེར་ཁ་སོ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 ་གི་དེ་ཚོ་མ་འདྲ་བ་ཡོད་རེད་མ་གཏོགས་བཅུ་པའི་དེ་རྙིང་མ་སྤྱི་གི་ད་ཐུན་མོང་གི་ཅིག་ཚོགས་ཀྱི་སོ་ན་གཏོང་དགོས་མ་མགོ་རུ་ཡར་ཡོང་ཉིད་གཙོ་བོ་བྱས་པའི་གི་དེ་ཆོས་སྐུ་ཀུན་བཟང་ལོངས་སྐུ་རྡོ་རྗེ་འཆང་ལོངས་སྐུ་རྡོ་རྗེ་འཆང་ཆེན་དང་རྡོ་རྗེ་སེམས་དཔའ་སྤྲུལ་སྐུ་དགའ་རབ་རྡོ་རྗེ་འཇམ་དཔལ་བཤེས་གཉེན་ཤྲཱི་སིང་ཧ་ནས་བཟུང་དེ་ལ་མར་བརྒྱུད་སོང་བའི་གི་སྙིང་ཐིག་གི་བླ་བརྒྱུད་ཟེར་ཡོད་པ་དང་སྙིང་ཐིག་གི་ཚོགས་ཞིང་ཡོངས་སུ་བཟུང་བཞག་རྒྱུ་ཅན། དེ་ནི་སྔ་འགྱུར་རྙིང་མ་སྤྱི་གི་དེ་ནི་ད་སྐྱབས་ཡུལ་གསལ་བཏབ་དགོས་རྒྱུ་ཅན་གྱི་ཚོགས་ཞིང་དེ་རེད། དེ་སྔ་འགྱུར་རྙིང་མ་དཔལ་ཡུལ་གྱི་ཐད་ལ་བསམ་བློ་གཏོང་དགོས་པ་དང་གནམ་ཆོས་ཀྱི་དེ་ནི་བླ་མ་འདི་ཀུན་བཟང་ཡབ་ཡུམ་གཉིས་གཙོ་བོ་བྱས་པའི་སྟོབས་ཀྱི་སྒོ་ནས་ཡང་གནམ་ཆོས་ཚོགས་ཞིང་ཟེར་ནས། གཏེར་ཁ་གནམ་ཆོས་ཁོ་རང་ཁོ་རང་དང་མཐུན་པའི་ཅན་གྱི་ཡང་ཚོགས་ཞིང་ཟེར་གཞན་པ་ཅན་གྱི་གསལ་བཏབ་རྒྱུ་ཅན་དེ་ཚོགས་ཞིང་ད་ལྟ་ དེ་རིང་ཁ་སང་ཐང་ཀ་ཡིན་ན་འདྲ་པར་རིས་ཡིན་ན་འདྲ་དེ་ཚོ་ཐམས་ཅད་དཔེ་མ་སྲིད་འབོལ་པོ་མོད་པོ་ཅན་ཅིག་ཡིན་དུས་དེ་ཚོ་དང་མཐུན་པ་ཅན་ཅིག་བྱས་ནས་རང་རང་སོ་སོ་གི་ཆོས་བརྒྱུད་རང་རང་སོ་སོ་གི་དེ་ནས་བྱིན་རླབས་ཚན་ཁ་མ་ཉམས་པའི་གི་བརྒྱུད་པ་རེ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 ་ཡོད་བསྡད་པ་དེ་ཚོ་ཐམས་ཅད་མཐུན་པ་བྱས་ནས་དེ་སྐྱབས་ཡུལ་གསལ་བཏབ་རྒྱུ་ཅན་དེ་ད་གལ་ཆེ་ཤོས་ཅན་ཅིག་དེ་རེད་ཟེར་ནས། འོ་དོན་དག་གཅིག་ད་དེ་རེད་བྱ། དེ་སྐྱབས་ཡུལ་གསལ་བཏབ་རྒྱུ་ཐམས་ཅད་རིམ་པ་བཞིན་དུ་གསལ་བཤད་བྱེད་དགོས་ན་ནི་ཡང་རྣམ་པ་ལྷན་རྒྱས་ལ་མང་དྲགས་སོང་ཟེར་ནས་ཡང་ཉོབ་འགྲོ་ཚད་ཅིག་མ་གཏོགས་སྤྱོད་པའི་ཕན་ཐོགས་ཡ་ཞེ་དྲག་ངོ་ས་རེད་བསམ་བསམ་འདྲ་པོ་ཅིག་ཅིག་དེ་རེད། དམིགས་བསལ་གྱི་ཅིག་སྔོན་འགྲོ་འབུམ་ལྔ་བཞག་རྒྱུ་འདྲ་པོ་དང་། དེ་ཚོ་ཐམས་ཅད་ཀྱི་ཉམས་ལེན་རྒྱུན་དུ་བྱེད་བསམ་པ་འདྲ་པོ་བྱུང་། ཁྱད་པར་དུ་སྔོན་འགྲོ་གི་ངག་འདོན་དེ་ཚོ་ཐམས་ཅད་རབ་ཏུ་བྱུང་ན་ཚེ་ཤི་ཤི་བར་དུ་ནི་ཉི་མ་རྟག་པར་རེ་ཞིག་རྒྱུན་ཆད་མེད་པར་འདོན་དགོས་པ་ཅན་ཅིག་ཡིན་དུས། དེ་ཐོག་མར་སྐྱབས་འགྲོ་སེམས་བསྐྱེད་ནས་འགོ་བརྩམས་འོང་དུས་ནས་བཟུང་དེ་ལ་སྐྱབས་ཡུལ་གསལ་བཏབ་རྒྱུ་དེ་ཚོ་ཐམས་ཅད་སློབ་སྦྱོང་བྱེད་རྒྱུ་དང་ཤེས་རྟོགས་བྱ་རྒྱུ་དཔེ་མ། འོ་གལ་ཆེན་པོ་དང་དོན་དག་ཆེན་པོ་ཅིག་གནད་འགག་ཆེན་པོ་ཅན་ཅིག་བསྡད་དེ་ཡོད་རེད་ཟེར་ནས་སྐྱབས་ཡུལ་གསལ་བཏབ་རྒྱུ་དེ་ཚོ་ཐམས་ཅད་ཡག་མོ་ཤེས་ན་སྔོན་འགྲོ་གཅིག་པོ་བྱེད་ཡ་མ་རེད། སྔོན་འགྲོ་དང་དངོས་གཞི་གཉིས་པོ་དེ་དེ་ནི་སྦྲགས་མ་བྱས་ནས་སྔོན་འགྲོ་དངོས་གཞི་སྦྲགས་མ་བྱས་ནས་བསྐྱེད་རྫོགས་ཁ་སང་སྔ་མ་གོང་ནས་ཞུས་བཞག་པ་ནང་བཞིན་གྱི་བསྐྱེད་རྫོགས་ཀྱི་བསྐྱེད་རིམ་རྡོ་རྗེ་ཆོ་ག་ད། དང་པོ་རྡོ་རྗེ་ཆོ་ག་གཉིས་བསྐྱེད་གསུམ་བསྐྱེད། ང་རང་ཚོ་སྔགས་ཤེས་པ་རྐྱང་རྐྱང་ཡིན་དུས་སྔགས་ཤེས་སྦྱོང་རྒྱུའི་ཆེད་དུ་ལ་རྡོ་རྗེ་ཆོ་ག་གསུམ་བསྐྱེད། འོ་དེ་ཚོ་ཐམས་ཅད་ཚང་ཚུལ་དུ་ཁྱད་པར་དུ་སྲོག་དང་གཟི་བརྗིད་ཀྱི་མན་ངག་ཏུ་བྱ་བའི་སྟོབས་ཀྱི་སྒོ་ནས་ཉམས་སུ་ལེན་དགོས་པ་ཞེས་པ་ལ་ཡང་དེ་སྐྱབས་ཡུལ་གསལ་བཏབ་རྒྱུ་དེ་ཚོ་ཐམས་ཅད་དཔེ་མ་སྲིད་གལ་ཆེན་པོ་ཅན་ཅིག་རེད་དེ་ཡོད་རེད་ཟེར་ནས་འོ་ཞུ་རྒྱུ་ཅན་གྱི་གནད་འགག་ཅིག་དེ་རེད་འདུག་དེ་ད་ཕྱག་ཕུལ་སྟངས་ཀྱི་གནད་ཀ་ཕར་ཐད་ཀར་ཞུས་བཞག་པ་ཡིན་ན། ཕྱི་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་ངག་གི་སྒོ་ནས་ཕྱག་འཚལ་བ་དང་དེ་ནི་སེམས་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ཕྱག་འཚལ་བ་རྣམ་པ་གསུམ་ཆགས་འགྲོ་གི་རེད་དེ། དེ་ནི་གཙོ་བོ་འདྲ་པོ་དེ། ད་ཐུན་མོང་གི་ཅིག་ཕྱི་པ་དང་ནང་པ་ཐུན་མོང་ཟེར་ནས་བསམ་བློ་གཏོང་བཞག་པ་ཡིན་ན་ལུས་ཀྱི་སྒོ་ནས་གུས་བཀུར་བྱ་འོས་ཟེར་གྱི་ཡུལ་དེ་ལ་གུས་བཀུར་བྱེད་དགོས་རྒྱུ་ཅན་ཅིག་གི་དོན་དག་ཅིག་ཅིག་ལ་ནི་ཕྱག་ཟེར་གྱི་ཡོད་རེད། ཐུན་མོང་མིན་པ་ནང་པ་སངས་རྒྱས་པའི་གི་ཅིག་ཐེག་པ་ཉན་ཐོས་ཐེག་པ་ནས་བཟུང་སྟེ་རྫོགས་ཆེན་ཨ་ཏི་ལ་ཐུག་གི་བར་དུ་ལ་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་རྣམ་པ་གསུམ་དེ་གང་གི་ཐད་ལ་བསམ་བློ་གཏོང་དགོས་པ་ཡིན་ན་ཡང་དེ་ལུས་ཀྱི་གུས་པ་སྒོ་ནས་ལུས་གུས་པས་ཕྱག་འཚལ་བ་དང་ངག་གུས་པས་དེ་ནས་སྐྱབས་འགྲོ་དང་བཟླས་བརྗོད་བྱེད་པ། སེམས་གུས་པའི་སྟོབས་ཀྱི་སྒོ་ནས་དེ་ནས་དད་པ་དང་ཡིད་ཆེས་བྱ་བ་ཟེར་ནས། འོ་དེའི་རྣམ་པ་གསུམ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནས་ཕྱག་མཉམ་དུ་མཉམ་དུ་འགྲོ་དགོས་ཡ་ཅན་དེ་དེ་ནང་པ་སངས་རྒྱས་པའི་གི་ཐུན་མོང་མིན་པའི་གི་ཕྱག་གི་འགྲོ་སྟངས་འདྲ་བོ་འོ་དེ་རེད་དེ་ཡོད་རེད་ཟེར་ནས་ཞུ་རྒྱུ་ཅན་གཅིག་དེ་རེད་འདུག་ད་ལུས་ཀྱི་སྒོ་ནས་ཕྱག་ཕུལ་ཡོང་དུས་ཙ་ནས་ཐོག་མ་གི་ལུས་ཀྱི་དེ་ནས་རྐང་པ་ལ་ཡོད་པའི་གི་ཧོང་གོག་ཧོང་གོག་ཆེ་ཆུང་ག་རེ་ཡོད་ན་ཡང་དེ་ཚོ་ཐམས་ཅད་ཚང་མ་མར་ཕུད་ནས་དེ་ནས་རྐང་པའི་གི་ད་རང་གི་རྐང་པའི་གི་ཤ་དེ་ཚོ་ཐམས་ཅད་ས་གི་སྟེང་དུ་མར་ཐུག་མོ་བྱིན་གྱིས་བྱས་དེ་ལ་གོས་ལོག་གི་གཡོག་དགོས་ཀྱི་འདྲ་བོ་དེ་འདྲ་མ་ཡིན་པ་བྱས་ནས་དེ་ཕུལ་དགོས་ཀྱི་ཡོད་མ་གཏོགས། དེ་ནི་ཧོང་གོག་རྩ་ནས་མི་ཕུད་མི་ཕུད་ནས་དེ་ཕྱག་ཕུལ་བ་ཡིན་ན་དེ་དུད་འགྲོ་གི་ལུས། རྐང་ལག་གི་གཞི་གི་སྟེང་དུ་ནུས་ཤེད་རྩ་ནས་སྤོ་རྒྱུ་མེད་པའི་དུད་འགྲོ་གི་ལུས་ལེན་འགྲོ་ཚུལ་ས་ལ་སོགས་པ་དེ་ཚོ་ཐམས་ཅད་ནི་ཨ་བུ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་གི་གནས་སྐབས་ན་དེ་སྙིང་ཐིག་སྔོན་འགྲོ་རེད། དེ་གནས་སྐབས་ན་གསལ་བཤད་བྱེད་དགོས་ཀྱི་ཅི་ལྟ་བུ་ཅན་གྱི་ཡིན་དུས། དེ་ཐོག་མ་རྐང་པའི་མགོ་ལ་ཧོང་གོག་ལ་སོགས་པ་དེ་ཚོ་ཐམས་ཅད་མེད་མི་ཤེས་ནས་ཕར་ཕུད་དགོས་ཀྱི་ཡོད་ས་རེད། དེ་འདྲའི་གསུང་དགོས་རྒྱུ་ཅིག་དེ་རེད། དེ་རྐང་པ་གཉིས་པོ་ཤིག་ཤིག་བྱས་ནས་ད་ཡར་ལངས་འོང་དུས་ཙ་ནས་དེ་ནས་ཐལ་མོ་སྦྱར་བ་རེད། ཐལ་མོ་སྦྱར་དགོས་པ་ཡིན་དུས་ཐལ་མོ་གནས་རྣམ་པ་གསུམ་ལ་སྦྱར་དགོས་ཀྱི་ཡོད་རེད། ཐལ་མོ་སྦྱར་རྒྱུ་ཅན་གྱི་ཐལ་མོ་ཁོ་རང་དེ། དེ་ཐལ་མོ་སྦྱར་སྟངས་དེ་མེ་ཏོག་ཁ་དབུས་པ་ལྟ་བུ་གསུངས་ནས་ཤཱཀྱ་ཐུབ་པ་ཁོ་རང་རང་གིས་གསུངས་བཞག་པ་ཅན་གྱི་དེ་འདྲ་ཡིན་དུས་མེ་ཏོག་ཁ་དབུས་པ་ལྟ་བུ་ཟེར་དུས་ཙ་ནས། ལག་པ་དང་ལག་མཐིལ་གཉིས་ཀ་དེ་རྦད་དེ་ཁོ་རང་ཕར་སྤྲད་ནས་སྟོང་པ་རྩ་ནས་མེད་པ་བཟོས་དགོས་པ་དེ་འདྲའི་མ་ཡིན་པ། ལག་མཐིལ་གྱི་ལག་པ་གཉིས་པོ་དེ་ཐལ་མོ་སྦྱར་འོང་པའི་གི་ནང་ལ་དེ་ནི་སྟོང་པ་ཡོད་པ་ཅན་གྱི་བྱས། ཡ་གི་གི་རྩེ་མོ་གི་དེ་ནི་རྩེ་སོ་ཐམས་ཅད་ཀྱི་དཀྱིལ་ནས་ཡར་ལ་ཡང་དེ་ཚུལ་གྱི་ཁ་ཕྱེ་བ་ལྟ་བུ་ཅིག་མེ་ཏོག་པད་མོ་ཁ་ཕྱེ་བ་ལྟ་བུ་ཅན་གྱི་དེ་འདྲའི་དགོས་ཚུལ་གསུངས་ཡག་རྒྱུ་ཅན་འོ་དེ་རེད། དེ་འདྲའི་གི་མེ་ཏོག་ཐལ་མོ་འདི་མེ་ཏོག་ལྟ་བུ་ཅན་གྱི་གི་མེ་ཏོག་ཁ་དབུས་པ་ལྟ་བུའི་གི་ཐལ་མོ་དེ་སྦྱར་ཚར་དུས་དེ་ཐལ་མོ་དེ་དེ་ནི་གནས་གསུམ་དུ་དེ་གང་ལ་སྤྱི་བོ་དང་མགྲིན་པ་དང་དེ་ནི་སྙིང་ག་ཟེར་ནས་གནས་རྣམ་པ་གསུམ་དེ་དེ་རེད། སྤྱི་བོའི་སྟེང་ཟེར་དུས་སྤྱི་བོ་དེ་ཡ་གི་གི་ཐོད་པ་དང་། ད་སྐྲ་ཡོད་མེད་གཉིས་ཀྱི་མཚམས་དེ་ན་ལ་སྤྱི་བོ་ཟེར་གྱི་ཡོད་རེད། འོ་དེ་ན་ལ་ཐལ་མོ་གནས་དང་པོ་དེ་ལ་ལུས་ཀྱི་གནས་ཟེར་དགོས་རྒྱུ་ཅན་དེ། ལུས་ཀྱི་གནད་དེ་ཐལ་མོ་སྤྱི་བོ་ལ་སྦྱར་ཟེར་བཞག་རྒྱུ་ཅིག་འདི་སྐྲ་ཡོད་མེད་གཉིས་ཀྱི་མཚམས་ཡིན་ན་ལ་བཞག་རྒྱུ་ཅིག་དེ་རེད། དེ་ཁ་ཤས་ཀྱི་སྤྱི་བོ་དེ་ཧ་ལས་སྤྱི་གཙུག་ཕ་གི་ལ་ཡར་རྐྱོང་ཐལ་ཁོ་ནས་སྤྱི་གཙུག་ཕ་གི་ལ་ཡར་ནམ་མཁའ་ནང་ཡིན་ན་རྐྱོང་བསྡད་ཚུལ་འདྲ་བོ་དེ་འདྲའི་ཞིག་རེད། དེ་འདྲའི་ཁྲིད་ཀ་ནང་ལ་དེ་འདྲ་ཡོད་མ་རེད། ཁྲིད་ཀ་དེ་རྒྱུད་དང་གཞུང་དང་མཐུན་པ་ཅན་ཅིག་བྱས་ཡོང་དུས་གང་ལ། དེ་ནས་སྤྱི་བོའི་གི་གནས་སུ་ཟེར་བ་དེ་སྐྲ་ཡོད་མེད་གཉིས་ཀྱི་མཚམས་དེ་ན་ལ་དེ་ནས་སྤྱི་བོའི་གི་གནས་ཟེར་འགྲོ་གི་རེད། འོ་དེ་ན་ལ་དེ་ནས་སྤྱི་བོའི་གི་ས་བོན་ཨང་དཀར་པོ་ཡོད་དགོས་པ་ཡིན་དུས་དེ་གི་ཨང་དཀར་པོའི་གི་ས་བོན་ཡོད་པའི་ཐད་དེ་ན་ལ་དེ་ནས་སྤྱི་བོ་ཐལ་མོ་དང་པོ་བཞག་རྒྱུ་ཅིག་དེ་རེད། དེ་ཐལ་མོ་གཉིས་པ་དེ་མགྲིན་པའི་གནས་སུ་གཏུག་དགོས་ཀྱི་ཡོད་རེད། ངག་གི་གནས་སུ་ནང་ངག་དེ་ད་མགྲིན་པའི་གི་གནས་ཟེར་བ་དེ་མི་ཤེས་བཞག་རྒྱུ་གང་ཡང་མེད་པ་རེད། ཐལ་མོ་གི་གནས་གསུམ་པ་དེ་དེ་ནི་ཐལ་མོ་སྙིང་ག་ལ་གཏུག་དགོས་རྒྱུ་ཅིག་དེ་རེད། དེ་དེའི་གནས་རྣམ་པ་གསུམ་ལ་གཏུག་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ལུས་ཀྱི་གནས་དེ་ཐལ་མོ་སྤྱི་བོ་ལ་གཏུག་དགོས་པ་དེ། སྤྱི་བྱས་ན་ལུས་ཀྱི་སྒོ་ནས་དེ་ནས་གུས་བཀུར་བྱེད་པའི་གི་ཕྱག་ཕུལ་བའི་གི་དོན་དག་གཅིག་དེ་རེད། ངག་ལ་གཏུག་པ་དེ་ངག་གུས་བཀུར་བྱེད་པའི་གི་དེ་ནས་དེ་ཕྱག་འཚལ་བ་དང་ངག་གུས་པའི་སྒོ་ནས་བཟླས་བརྗོད་བྱེད་པའི་གི་དེ་ནས་མཚོན་བྱེད་གཅིག་དེ་རེད། སེམས་གུས་པའི་སྟོབས་ཀྱི་སྒོ་ནས་དེ་ནས་གསོལ་འདེབས་དང་ཡིད་ཆེས་དད་པ་ཡིད་ཆེས་ལྟ་བ་བརྟན་པོ་ཡོད་དགོས་པ། འོ་དེ་དེའི་མཚོན་བྱེད་ཅིག་ཡིན་པ་ཅན་དེ་སྙིང་གི་གནས་སུ་དེ་གཏུག་དགོས་པ་གི་གནད་འགག་གཅིག་དེ་ཐུག་བསྡད་ཡོད་རེད། དེ་ཐལ་མོ་སྤྱི་བོ་གཏུག་དགོས་པ་དེ་ལུས་ཀྱི་གནས་སུ་གཏུག་འོང་དུས་ཙ་ནས་ལུས་ཀྱི་གནས་ལ་གནས་སུ་ཨང་དཀར་པོ་ཡོད་པའི་གི་ས་བོན་གྱི་དེའི་ཐད་ལ་གཏུག་དགོས་པའི་རྒྱུ་མཚན་དེ་དེ་ནི་ལུས་ཀྱི་སྒོ་ནས་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་གི་ལུས་འདི་བླང་བ་ཡན་ཆད་དུ་རིག་དང་མ་རིག་ད་སྣ་ཚོགས་པའི་གི་སྟོབས་ཀྱི་སྒོ་ནས་མ་ཤེས་པ་དང་མ་རིག་པ་དང་བག་མ་བྱེད་པ་དང་ཉོན་མོངས་པ་མང་པོའི་དབང་གིས་ནང་པའི་ལུས་འདིའི་སྒོ་ནས་སྲོག་གཅོད་དང་རྐུ་བྱེད་པ་མི་སྲུན་པ་སྤྱོད་པ་རྣམ་པ་གསུམ་གྱིས། དེ་ནས་ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་དེ་དུས་ད་ལྟའི་བར་དུ་བསགས་མྱོང་དོ་ཅོག་ཐམས་ཅད་ཚང་མ་དེ་དེ་ཕར་སྦྱོང་ཞིང་སྦྱོང་བ་བྱེད་པའི་གི་དོན་དུ་ལ་དེ་ཐལ་མོ་གནས་སྤྱི་བོར་གཏུག་དགོས་པ་དང་ལུས་ཀྱི་གནས་ཀྱི་སྤྱི་བོར་གཏུག་ཟེར་དགོས་པའི་རྒྱུ་མཚན་དོན་དག་གཅིག་དེ་རེད་དེ་ཡོད་རེད། དེ་གཏུག་པའི་གནས་སུ་སྐབས་སུ་དེ་ནི་རང་རང་སོ་སོའི་བསམ་རྒྱུ་དེ་ལ་ལུས་ཀྱི་སྒོ་ནས་མི་དགེ་བ་སྲོག་གཅོད་རྐུ་དང་མི་སྲུན་སྤྱོད་པ་རྣམ་པ་གསུམ་གྱི་སྡིག་སྒྲིབ་ཐམས་ཅད་ཐམས་ཅད་དག་པ་ཤོག་བསམ་པ་ཅིག་དང་དག་པ་བྱེད་པའི་ཆེད་དུ་ལ་ཡིན་བསམ་པ་ལྟ་བུ་ཅན་གྱི་འོ་དེ་དྲན་ཤེས་ཀྱི་དྲན་ཤེས་བག་ཡོད་འོ་དེ་ཞིག་ཐུབ་དགོས་ཀྱི་ཡོད་རེད། དེ་ཐལ་མོ་མགྲིན་པའི་གི་གནས་སུ་ལ་གཏུག་འགྲོ་དུས་ལ་མགྲིན་པའི་གི་ས་བོན་ཨ་དམར་པོ་རེད། ཨ་དམར་པོའི་གི་གནས་སུ་ལ་དེ་མགྲིན་པ་ལ་གཏུག་འགྲོ་དུས། སྐབས་དེ་དུས་ངག་གི་སྒོ་ནས་བསགས་དགོས་པའི་གི་སྡིག་པ་དེ་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་གི་སྒོ་ནས་དེ་ནི་ཚེ་རབས་ཐོག་མེད་ནས་ད་ལྟ་ལ་ཐུག་གི་བར་དུ་བསགས་དགོས་པའི་གི་ངག་གི་རྣམ་པ་བཞི་དག་དང་གསུངས་པ་ནང་བཞིན་གྱི་མི་དགེ་བ་རྣམ་པ་བཞི་པོ་ཐམས་ཅད་ཚང་མ་དེ། འོ་དེ་ཕར་དག་པ་བྱེད་པའི་ཆེད་དུ་ཡིན་བསམ་པ་ཆེད་དུ་ཕར་སྦྱོང་བ་ཤོག་ཅིག་བསམ་པ་ལྟ་བུ་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ནི་ཕྱག་འཚལ་སའི་གནས་ཀྱི་ད་བྱ་ཡུལ་ས་ལྟ་དགོས་པ་དེ་དག་ཐམས་ཅད་ཀྱི་དེ་ནི་མཐུ་དཔུང་རང་རང་འདྲ་པོ་མཛད་རོགས་གྱིས་བསམ་པ་འདྲ་པོ་འོ་ད་དེ་འདྲའི་ཞིག་ནི་མི་ཡི་བསོད་ནམས་ལྟ་བུ་གི་ཅིག་དེ་རེད། དེའི་ཆེད་དུ་གཏུག་དགོས་པ་ཅན་གྱི་རེད། དེ་ནང་གི་ཐལ་མོ་གི་དེ་ནས་གནས་གསུམ་པ་སྙིང་གི་གི་གནས་སུ་གཏུག་དགོས་པ་དེ་རང་གི་ཚེ་རབས་ཐོག་མེད་ནས་ད་ལྟ་ལ་ཐུག་གི་བར་དུ་ཡིད་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་སྟེ། དེ་ནས་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་རྣམ་པ་གསུམ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་བསམ་བྱ་རྒྱུ་ཅན་དེ་ཚོ་ཐམས་ཅད་ཀྱི་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་བཅས་པ་མཐའ་དག་སྟེ། དེ་ནས་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་ཡིན་བསམ་པ་ཅིག་དང་དེ་དག་པ་ཤོག་ཅིག་བསམ་པ་ལྟ་བུ་དེ་འདྲའི་བྱས་ནས་དེ་ནས་ཡི་གནས་སྙིང་གི་གནས་སུ་ལ་དེ་གཏུག་དགོས་རྒྱུ། སྙིང་གི་གི་ས་བོན་ཧཱུྃ་མཐིང་ནག་རེད། ཧཱུྃ་སྔོ་ནག་འོ་དེ་གི་གནས་སུ་ལ་དེ་གཏུག་དགོས་པའི་རྒྱུ་མཚན་དེ་ཡིན་གསུངས་པ་དེ་རེད། དེ་ཡིན་དུས་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་བཅུ་པོ། མི་དགེ་བ་བཅུ་པོ་མཐའ་དག་དེ་ཚེ་རབས་ཐོག་མེད་ནས་དེ་རིང་ལུས་འདི་བླང་བ་ཡན་ཆད་དུ་དུས་ད་ལྟའི་དུས་ཚོད་འདིར་ཐུག་གི་བར་དུ་ལ་དེ་བསགས་ཡོད་དོ་ཅོག་ཐམས་ཅད་ཕར་སྦྱོང་བ་བྱེད་པའི་ཆེད་དུ་ཡིན་བསམ་པ་ཅན་གྱི། འོ་ད་དེ་གི་ཆེད་དུ་དེ་གཏུག་དགོས་ཀྱི་ཅན་ཐལ་མོ་གནས་སུ་གནས་གསུམ་དུ་གཏུག་དགོས་པའི་རྒྱུ་མཚན་དང་། ཐལ་མོ་གནས་གསུམ་དུ་གཏུག་པའི་གནས་སྐབས་སུ་དྲན་དགོས་རྒྱུ་དང་ཤེས་དགོས་རྒྱུ་ཅན་གྱི་གནད་འགག་གཅིག་དེ་རེད་ཟེར་ནས་ཞུ་རྒྱུ་གཅིག་དེ་རེད། དེ་མ་ཟད་པ་ཅན་གྱི་ཐལ་མོ་སྤྱི་བོར་གཏུག་རྒྱག་རྒྱུ་ཅན་གྱི་དེ་གི་ད། ཕྱག་འཚལ་བ་དེ་ལུས་ཀྱི་སྒོ་ནས་ཕྱག་འཚལ་ས་གི་ཡུལ་དེ་སུ་ལ་ཡིན་ཟེར་དུས་དཀོན་མཆོག་གསུམ་ལ་ཕྱག་འཚལ་བ་ཡིན་དུས། ལུས་ཀྱི་སྒོ་ནས་ཕྱག་དེ་སངས་རྒྱས་དཀོན་མཆོག་ལ་ཕྱག་འཚལ་བ་ཅན་གྱི་ཡིན་བསམ་པ་འདྲ་པོ་དང་། ངག་གི་སྒོ་ནས་ཐལ་མོ་ངག་ལ་གཏུག་འགྲོ་བའི་གནས་སྐབས་དང་མགྲིན་པའི་གནས་སུ་གཏུག་འོང་པའི་གནས་སྐབས་སུ་དེ་ངག་གི་སྒོ་ནས་ཕྱག་འཚལ་བ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དང་ཆོས་དཀོན་མཆོག་ལ་ཕྱག་འཚལ་གྱི་ཡོད་བསམ་པ་འདྲ་པོ་ཅིག་དང་། ཐལ་མོ་ད་ལྟ་སྙིང་གི་གནས་སུ་གཏུག་འོང་པའི་གནས་སྐབས་སུ། ཐལ་མོ་སྙིང་གི་གནས་སུ་གཏོགས་པའི་གནས་སྐབས་སུ་དེ་ངས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དང་དགེ་འདུན་དཀོན་མཆོག་ལ་ཕྱག་འཚལ་གྱི་ཡོད་བསམ་པ་ལྟ་བུ་དེ་འདྲ་ཞིག་ནས་བསམ་བློ་གཏོང་ཡང་ཐུབ་དགོས་ཀྱི་ཡོད་རེད། ཐལ་མོ་གནས་གསུམ་དུ་གཏོགས་དགོས་པ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་དཀོན་མཆོག་རྣམ་པ་གསུམ་དེ་ལ་དེ་ནི་ཕྱག་འཚལ་བའི་ཆེད་དུ་ཡིན་བསམ་ནས་ཐལ་མོ་གནས་གསུམ་དུ་གཏོགས་དགོས་ཚུལ་དེ་འདྲ་གསུང་གི་ཡོད་རེད། དེ་མ་ཟད་པ་གཅིག་གིས་དེ་ནས། ཐོག་མར་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་སྤྲུལ་སྐུ་གསུམ་ལ་བཞག་བཞག་དུས། དེ་ནས་ལུས་སྤྲུལ་སྐུ་ལུས་ཀྱི་ཕྱག་འཚལ་བ་དེ་སྤྲུལ་སྐུ་ལ་ཕྱག་འཚལ་བ་གཅིག་དང་ངག་གི་སྒོ་ནས་ཐལ་མོ་མགྲིན་པའི་གནས་སུ་གཏུགས་པ་དེ་ངག་གི་སྒོ་ནས་ཕྱག་འཚལ་བ་དེ་ལོངས་སྐུ་ལ་ཕྱག་འཚལ་བ་དང་། ཐལ་མོ་སྙིང་གི་གནས་སུ་གཏུགས་པ་ན། དེ་ཕྱག་དེ་ཆོས་སྐུ་ལ་དེ་ནི་ཕྱག་འཚལ་བའི་ཆེད་དུ་ཡིན་བསམ་ནས་ཡང་ཆོས་ལོངས་སྤྲུལ་གསུམ་ལ་ཕྱག་འཚལ་འཚལ་བའི་དོན་མཚོན་ཚུལ་དང་། དྲན་ཐུབ་དགོས་ཚུལ་ལ་སོགས་པ་འོ་དེ་འདྲ་ཞིག་ནས་གསུང་ག་ཕྱིན་གྱི་ཡོད་རེད། དེ་སོགས་ཐམས་ཅད་ད་ནང་ཚན་ཕར་འཛིན་ནས་དེ་ནི་སྤྲོས་བཤད་བྱེད་དགོས་ན་ནི་དཔེ་མ་སྲིད་མང་པོ་རེད་འགྲོ་ས་རེད་ཟེར་ནས་དེ་སོགས་ཐམས་ཅད་དྲན་ཐུབ་ན་ཡག་པོ་རེད། དྲན་མ་ཐུབ་ན་ཡང་དེ་ནི་གཙོ་བོ་དེ། ད་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་སྒྲིབ་མི་དགེ་བ་རྣམ་པ་བཅུ་གི་ཡོད་དོ་ཅོག་ཐམས་ཅད་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ཡིན་བསམ་པ་ད་དེ་གལ་ཆེ་ཤོས་འདྲ་བོ་གཅིག་དེ་ཆགས་བསྡད་ཡོད་རེད། དེ་མཚམས་མཚམས་ལ་དེ་ནི་མར་ཐལ་མོ་གནས་གསུམ་དུ་གཏུགས་ཚར་དུས་དེ་ལུས་ཀྱི་མ་ལྔ་ས་ལ་ཕབ་སོང་དུས། ལུས་ཀྱི་ཡན་ལག་རྣམ་པ་ལྔ་དང་མ་ལྔ་ཟེར་དེ་དོན་དག་གཅིག་པ་རེད། མ་ལྔ་པོ་དེ་པུས་མོ་གཡས་གཡོན་གཉིས། ལག་པ་གཡས་གཡོན་གཉིས་ཀྱི་བཞི། དེ་རང་གི་ཐོད་པ་དང་རྣམ་པ་གསུམ་དེ་ལྔ་དེ་ལ། དེ་ནི་ག་རེ་ཟེར་འགྲོ་གི་རེད་ཟེར་ན་ལུས་ཀྱི་མ་ལྔ་ཟེར་གི་རེད། ཡན་ལག་རྣམ་པ་ལྔ་ཟེར་གི་རེད། དེ་ལྔ་པོ་དེ་ཡིན་གཅིག་མིན་གཅིག་གི་མ་ད་ཕྱག་གདན་འདྲ་བོ་ག་རེ་ཡོད་པའི་ས་ལ་མར་ཐུག་ཤ་ཤ་ཞིག་པུས་མོ་ཡང་ས་ལ་ཐུག་ངེས་ཅན་གྱི་ལག་པ་གཉིས་དང་མ་ཐུག་རང་ཐུག་རེད་མ་ས་ལ་ཐུག་ཡ་ཞིག་དེ་མ་ཟད་པའི་གི་ཐོད་པ་ཡང་ས་ལ་ཐུག་ཙམ་མི་ཐུག་ཙམ་བྱས་ན་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་འོ་ས་ལ་ཐུག་ངེས་ཅན་ཅན་གྱི་བྱས་ནས་དེ་ཕུལ་དགོས་ཀྱི་ཡོད་རེད། ལུས་ཀྱི་མ་ལྔ་པོ་དེ། དེའི་མ་ལྔ་པོ་དེ་ས་ལ་མར་གཏུགས་འགྲོ་བའི་གི་རྒྱུ་མཚན་དང་གཏུགས་དགོས་པའི་གི་དོན་དག་ག་རེ་རེད་ཟེར་ན། སྐབས་དེ་དུས་རང་གི་ད་ད་གིན་གྱི་ཐལ་མོ་གནས་གསུམ་དུ་ནི་རང་གི་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་ཐམས་ཅད་བསགས་ཀྱི་འདུག་བ། སྡིག་པ་མི་དགེ་བ་བཅུ་པོ་མཐའ་དག་དེ་བསགས་དགོས་པའི་རྒྱུ་མཚན་དང་བསགས་ཟིན་བཅུག་པའི་གི་རྒྱུ་གང་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཟེར་ན། དེ་ནི་ཉོན་མོངས་པ་ཟེར་སྐབས་ཉོན་མོངས་པའི་གི་ཀུན་འབྱུང་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ནས་ཉོན་མོངས་དུག་ལྔ་ཡོད་ཐུབ་ཀྱི་ཡོད་རེད། དེའི་ཉོན་མོངས་དུག་ལྔ་པོ་དེ་རྩ་ནས་མེད་ན། ལུས་ངག་ཡིད་གསུམ་པོ་དེ་ཞེས་དེ་ནི་མི་དགེ་བ་བཅུ་པོ་དེ་བསགས་དགོས་དོན་རྩ་ནས་ཡོད་མ་རེད། དེ་ཡིན་དུས་མི་དགེ་བཅུ་པོ་ཕར་སྦྱོང་བ་བྱེད་པ་ལ་མི་དགེ་བཅུ་གི་རྩ་བ་དང་ས་བོན་དེ་དེ་ནི་མེད་པ་འཐེན་དགོས་ཀྱི་ཡོད་རེད་མ་གཏོགས་ཤིང་སྡོང་དུ་མ་སོང་ན་རྩ་བ་རྩ་ནས་མ་བཅད་ན་ཡལ་ག་ད་རུང་སྐམ་ཐུབ་ཀྱི་མ་རེད། ག་ཚོད་བཅད་ན་ག་ཚོད་སྐྱེ་ཡོང་གི་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་མི་དགེ་བ་བཅུ་པོ་དེ་ཕར་གཅོད་པའང་མེད་པ་གཏན་མེད་བྱེད་དགོས་ཀྱི་ཡོད་ན། མི་དགེ་བཅུ་གི་ས་བོན་དང་མི་དགེ་བཅུ་གི་རྩ་བ་དང་མི་དགེ་བཅུ་གི་དེ་ནི་འབྱུང་ས་བྱེད་པའི་གི་ད་རྩ་བ་དང་སྲེད་པ་ས་བོན་ལྟ་བུ་ཅན་གྱི་ག་རེ་རེད་ཟེར་ན་ཉོན་མོངས་དུག་ལྔ་པོ་དེ་ཡིན་དུས་ཉོན་མོངས་དུག་ལྔ་དེ་རྩ་བ་ནས་མ་བཅད་ན་དེ་ནི་ཡལ་ག་ལྟ་བུ་ཅན་གྱི་གི་མི་དགེ་བཅུ་པོ་དེ་ཡང་རྩ་མེད་གཏན་མེད་དེ་རི་ཐ་རྩ་ནས་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་ཉོན་མོངས་ལྔ་པོ་ཕར་སྦྱོང་དགོས་ཀྱི་རེད། ཉོན་མོངས་ལྔ་པོ་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ནི་ལུས་ཀྱི་མ་ལྔ་དེ་ས་ལ་ཕབ་ཟེར་བ་དང་ས་ལ་གཏུགས་ཟེར་བ་གི་དོན་དག་དེ་རེད་ཀྱི་ཡོད་རེད། མ་ལྔ་པོ་ས་ལ་མར་ཕབ་འགྲོ་དུས་གནས་སྐབས་ན་ད་མི་དགེ་བཅུ་གི་རྒྱུ་བཅུ་ག་བའི་གི་ད་ལྟ་ཉོན་མོངས་ལྔ་པོ་དེ། མི་དགེ་བཅུ་ག་གི་ས་བོན་དང་རྩ་བ་ལྟ་བུ་གི་ཉོན་མོངས་ལྔ་པོ་དེ་ཕར་སྦྱོང་གི་ཡོད། དག་པར་གྱུར་ཅིག་བསམ་པ་ལྟ་བུ་དེ་དག་པའི་ཆེད་དུ་ཡིན་བསམ་ནས་དེ་མ་ལྔ་པོ་ས་ལ་ཕབ་སྐབས་སུ་དེ་དྲན་ཐུབ་དགོས་ཀྱི་ཡོད་བསམ་ནས་འོ་དྲན་ཐུབ་དགོས་ཚུལ་དེ་གལ་ཆེ་བ་ཡིན་བསམ་ནས་འོ་དེ་འདྲ་བྱས་ནས་ཕྱག་ཕྲེང་ནང་ལ་བསམ་དགོས་རྒྱུ་ཅན་དེ་མི་འདྲ་བ་ཕལ་ཆེར་ས་དགེ་བཀའ་རྙིང་སུ་ལ་མེད་པ་ཡིན་དུས་གཅིག་པ་རེད་དུ་ཡོད་རེད། དེ་མར་དྲན་ཐུབ་དགོས་ཀྱི་ཡོད་རེད། དེ་དྲན་ནས་དེ་ནི་ས་ལ་ཡར་ལྡང་འགྲོ་དུས་ཙ་ནས་ཐོག་མར་ཐོད་པ་དང་ས་གཉིས་ཁ་ཕྱེ། དེ་ནི་ལག་པ་གཡས་གཡོན་གཉིས་པོ་ས་ལ་ཁ་ཕྱེ། དེ་ནང་གི་པུས་མོ་གཡས་གཡོན་གཉིས་པོ་ས་ལ་ཁ་ཡར་ཕྱེ་འགྲོ་བའི་གནས་སྐབས་ཀྱི་ཚེ་ན། ཨ་ནི་ཉོན་མོངས་དུག་ལྔ་པོ་དེ་ཕར་གཡུག་ཕར་དོར་ཕར་སྤོངས་ནས། དེ་ནི་ཉོན་མོངས་ལྔ་པོ་དེ་གི་གནས་ཡོངས་སུ་འགྱུར་ནས་འབྲས་བུ་ཡེ་ཤེས་རྣམ་པ་ལྔ་ཟེར་ནས་ད་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་ཡོད་པའི་གི་དེ་ནི་ཡེ་ཤེས་རྣམ་པ་ལྔ་ཡོད་རེད། རྒྱལ་བ་རིགས་ལྔ་པོ་ལ་བྱང་ཆུབ་ཟིན་པའི་གི་འབྲས་བུ་དེ་ནི་དེ་རིག་པ་ཡེ་ཤེས་ཆེན་པོ་ལྔ་ཡོད་རེད། དེའི་རིག་པ་ཡེ་ཤེས་ཆེན་པོ་ལྔ་པོ་དེ་དེ་ནི་ད་ལྟ་གི་ལུས་ཀྱི་གནས་རྣམ་པ་ལྔ་ལས་ཚུར་ཞུགས་ཏེ་མ་རྣམ་པ་ལྔ་ཟེར་བ་དང་། ད་མ་ལྔ་ཟེར་ནས་ཧ་གོ་སོང་བ། ལག་པ་གཡས་གཡོན་གཉིས། པུས་མོ་གཡས་གཡོན་གཉིས། ཐོད་པ་དང་དེ་རྣམ་པ་ལྔ་གི་གནས་ལ་ཚུར་བརྗོད་དེ་རང་གི་ དེ་ནི་ལུས་ངག་ཡིད་གསུམ། ཁྱད་པར་དུ་རང་གི་སེམས་རྒྱུད་ལ་ད་ཡེ་ཤེས་ལྔ་པོའི་འབྲས་བུ་ཐམས་ཅད་དེ་ཚུར་ཐོབ་སོང་བསམ་པ་ལྟ་བུ་ཅན་གྱི་འོ་དེ་འདྲ་ཞིག་དགོས་ཀྱི་ཡོད་གསུང་གི་ཡོད་རེད། དེ་འདི་མ་ལྔ་པོ་ས་ལ་མར་ཕབ་པའི་གནས་སྐབས་ན་ཉོན་མོངས་རྣམ་པ་ལྔ་པོ་ཕར་སྤོང་བའི་ཆེད་དུ་ཡིན། དེ་སྤོང་བར་གྱུར་ཅིག་དག་པར་གྱུར་ཅིག་བསམ་པ་དེ་དྲན། མ་ལྔ་པོ་ས་ལ་ཁ་ཡར་ཤེད་འོང་པའི་གནས་སྐབས་ན་ཉོན་མོངས་ལྔ་པོ་ཕར་གཡུག་ཚར་ནས་མཚམས་མཚམས་དེ་དུས། དེ་ནི་འབྲས་བུའི་ཡེ་ཤེས་ཆེན་པོ་ལྔ་པོ་དེ་རང་རྒྱུད་ལ་ཚུར་ཐོབ་ཀྱི་ཡོད། ཐོབ་པར་གྱུར་ཅིག་བསམ་པ་དང་ཐོབ་པའི་ཆེད་དུ་ཡིན་བསམ་པ་ལྟ་བུ་ཅིག་འོ་དེ་དྲན་ཐུབ་དགོས་ཀྱི་ཡོད་གསུངས་ནས། འོ་ད་དེ་ད་ཕྱག་ཕུལ་མཁན་ཐམས་ཅད་ཡིན་ན་གལ་ཆེ་ཤོས་འདྲ་པོ་ཅིག་དེ་ཚོ་ཐམས་ཅད་དེ་ཡིན་ཚུལ་གསུང་དགོས་རྒྱུ་ཅིག་གཅིག་དེ་རེད། དེ་ནས་ཕྱག་དེ་མར་ས་ལ་མ་ལྔ་དེ་ས་ལ་ཕབ་འོང་པའི་གནས་སྐབས་ཀྱི་ཟེར་ན་ད་ང་ཚོ་བོད་པ་ཚང་གི་རྐྱང་ཕྱག་དང་འཁོར་ཕྱག་ཟེར་གི་རེད། སྒུར་ཕྱག་ཟེར་གི་འདུག་ཁ་ཤས་ཀྱིས་ཕར་རྐྱང་ཕྱག་ཟེར་དུས་ལུས་རྦད་དེ་ཁོ་རང་ཕར་ཉལ་བཞག་པ་ནང་བཞིན་བྱས་ནས་ལག་པ་ཕར་བརྐྱངས། རང་གི་རྐང་ལག་ཡིན་ན་ཕར་བརྐྱངས། ལུས་པོ་ཚང་མ་ཐམས་ཅད་མར་ས་ལ་ཕབ་ནས་མར་ཉལ་བཞག་རྒྱུ་ཅིག་དེར་རྐྱང་ཕྱག་ཟེར་གི་རེད། ད་དེ་རྐྱང་ཕྱག་དེ་དེ་ཕྱག་ཐམས་ཅད་ཀྱི་ནང་ནས་ད་ཡག་ཤོས་དང་གཙོ་བོ་འདྲ་པོ་དང་སྡིག་སྒྲིབ་ཉེས་ལྟུང་ཕར་སྤོང་བ་བྱེད་པ་ལ་ཡང་མཐུ་ནུས་པ་འདྲ་པོ་ཆེ་ཤོས་གསུང་དགོས་རྒྱུ་ཅན་འོ་དཔལ་སྤྲུལ་རིན་པོ་ཆེ་ཁོང་རྣམ་པ་ནང་དེ་འདྲའི་གསུང་གི་ཡོད་རེད། དེ་འཁོར་ཕྱག་ཟེར་དུས་ཙ་ནས། ད་རྒས་ཆེ་བའི་རྒྱུ་མཚན་འདྲ་པོ་དང་ནད་པ་ཡིན་ཆེ་བའི་རྒྱུ་མཚན་འདྲ་པོ་དེ་སོགས་ཐམས་ཅད་ཀྱིས་འཁོར་ཕྱག་བྱས་ན་ཡང་ད་ཧ་ལམ་ཆོག་ཚུལ་གསུངས་རེད་མ་གཏོགས། ཡང་དཔལ་སྤྲུལ་རིན་པོ་ཆེ་གི་གསུང་སྟངས་ལྟར་དུ་བྱེད་དགོས་པ་ཡིན་ན། དེ་གཟུགས་པོ་ཆ་ཚང་ཕར་རྐྱང་ཕྱག་མི་བྱེད་ནས་སྒུར་ཕྱག་སྒུར་ཕྱག་གཅིག་པོ་བྱས་པ་དེ་གི་ཅིག་དུད་འགྲོ་བྱེད་བཞིན་གྱུར་པའི་ལས་བསགས་འོང་གི་ཡོད་པ་དེ་འདྲའི་གསུང་ས་ཡོད་རེད། མི་རུང་ཚུལ་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་དུས་རྐྱང་ཕྱག་དེ་ཡག་གི་ཡོད་ས་རེད། ཕར་རྐྱང་ཕྱག་བྱས་ནས་གཅིག་ཐུབ་ན་གཅིག་གཉིས་ཐུབ་ན་གཉིས། འོ་དེ་འདྲའི་བྱེད་དགོས་ཚུལ་ཅིག་གསུང་དགོས་རྒྱུ་ཅིག་གཅིག་དེ་རེད། དེ་ནས་ཡང་ང་རང་བོད་པ་ཚང་གི་ད་ཅི་ཁྲི་ཀ་ནང་གི་ཁུངས་གཏུགས་ས་གི་ཁྲི་ཀ་ནི་མེད་བསྡད་པ་ཅན་གྱི་ཕར་ལྟ་ཚུར་ལྟ་བྱས་ནས་ད་འཇིག་རྟེན་ཐམས་ཅད་ལས་ཀྱི་ལད་མོ་རྐྱང་རྐྱང་ལད་ཟློས་བྱེད་རེས་བྱས་བསྡད་དུས་ཙ་ནས་ཡང་ཕྱག་ཕུལ་མཁན་ཐམས་ཅད་མར་ཕྱག་ཕུལ་ནས་ས་ལ་ཉལ་ཚར་དུས་ཡང་། དེ་ཡང་ཐོད་པའི་སྟེང་དུ་ཡར་མ་ལངས་པའི་སྔོན་དུ་ཐོད་པའི་སྟེང་དུ་ཕྱག་རྒྱ་རེ་རེ་བཅའ་བསྡད་རྒྱུ་འདྲ་པོ། ཡང་ཁ་ཤས་ཀྱིས་ཕར་ལག་པ་གང་རྩེ་རྩེ་ཕར་བསྙབ་བྱས་ནས་ལག་པའི་རྩེ་མོ་ཕ་གིར་རི་མོ་བྲིས་བསྡད་རྒྱུ་འདྲ་པོ། རྟགས་རྒྱག་སྡོད་རྒྱུ་འདྲ་པོ་དེ་འདྲའི་ཡང་བྱུང་བསྡད་ཀྱི་འདུག་དེ་དེ་སོགས་ཐམས་ཅད་ཁྲི་ཀ་ནང་ལ་རྩ་ནས་ཡོད་མ་རེད། ཐལ་མོ་སྦྱར་སྟངས་དང་གཅིག་སྦྱར་ས་གི་གནས་རྣམ་པ་གསུམ། སྦྱར་དགོས་པའི་གི་རྒྱུ་མཚན་དེ་ཧ་གོ་བ་ཞིག་དེའི་སྐབས་སུ་དྲན་དགོས་རྒྱུ་དེ་ཤེས། དེ་མ་ལྔ་པོ་ས་ལ་མར་ཕབ་དགོས་པའི་རྒྱུ་མཚན་དེ་ཉོན་མོངས། སྡིག་སྒྲིབ་ཐམས་ཅད་ཀྱི་རྩ་བ་དེ་ཉོན་མོངས་རྣམ་པ་ལྔ་པོ་ཕར་གཞོམ་པའི་ཆེད་དུ་རེད། ཡར་ཁ་ཕྱེ་འགྲོ་བའི་གི་རྒྱུ་མཚན་དེ་ས་ལ་ཁ་ཡར་ཕྱེ་བའི་གནས་སྐབས་ན་སྡིག་སྒྲིབ་ཉོན་མོངས་ཐམས་ཅད་ཕར་སྤངས་པའི་གི་འབྲས་བུ་ཡེ་ཤེས་ལྔ་པོ་རང་རྒྱུད་ཚུར་ཐོབ་པའི་གི་འོ་ད་དགོས་པ་རྒྱུ་མཚན་དེ་ཡིན་གསུངས་དུས་དེ་སོགས་ཐམས་ཅད་དྲན་དགོས་རྒྱུ་དང་ཤེས་དགོས་རྒྱུ་དེ། གལ་ཆེ་ཤོས་དེ་གསུང་གི་རེད་མ་གཏོགས་ཁྱོད་མ་གི་ཉལ་ཚར་དུས་ཡོང་རྒྱུ་དེ་ནི་ཐལ་མོ་སྦྱར་དགོས་ཚུལ་དེ་འདྲའི་གསུངས་ཡོད་མ་རེད་ཟེར། ཁྲི་ཀ་དེ་སོགས་ཐམས་ཅད་བཀའ་གཏེར་དག་སྣང་དུ་བཅས་པ་གང་གི་ནང་ལ་དེ་སོགས་ཐམས་ཅད་ཡོད་མ་རེད་ཟེར་ནས་ཤོད་རྒྱུ་གཅིག་དེ་རེད། དེ་ནས་རྐྱང་ཕྱག་བྱས་ནས་ཕར་འགྲོ་བཞག་མཁན་ཅིག་ཡོད་རེད། དཔེར་ན། ད་ག་ཚོད་རྩེ་རྩེ་བར་དུ་ལ་རྐྱང་ཕྱག་བཞག་འགྲོ་མཁན་དེ་འདྲའི་མང་པོ་རེད། རྐྱང་ཕྱག་བཞག་ཟེར་དུས་ཙ་ནས་ཅིག་འབུམ་གཅིག་ཟེར་ནས་བྲི་གང་གྲངས་ཀ་བརྩི་དགོས་ཀྱི་སྐད་ཆ་གང་ཡང་མ་རེད། ཅིག་ང་ཚོ་ཕ་ཡུལ་འདི་ནི་དར་ཁྱབ་ཆེན་པོ་སྡེ་དགེ་སྤ་གོང་གི་མདུན་ནས་ཉི་མ་ལྷ་ས་ཇོ་བོའི་གི་སྐུ་མདུན་མ་སླེབས་བར་དུ་ལ་ཟླ་བ་ཟླ་གྲངས་ལོ་ལོ་གྲངས་ག་ཚོད་འགོར་ན་ཡང་དེ་ནི་ཕྱག་རྐྱང་རྐྱང་ཕུལ་ནས་ཕར་འགྲོ་བཞག་རྒྱུ་ཅིག་དེའི་གནས་སྐབས་ན་ལུས་ཚད་དེ་གི་འབྱར་འགྲོ་དགོས་ཀྱི་ཡོད་རེད། ཅིག་རྐང་ཁྲི་དང་མི་སྐྲ་འབྱར་ཟིན་འདྲ་བྱས་ནས་འབྱར་ཆོག་གི་ཡོད་རེད། འབྱར་ཆོག་པ་ཅན་གྱི་ཡིན་དུས་དེ་ནི་རྐང་པ་ཡིན་ན་ཕར་བརྐྱངས། ལག་པ་ཡིན་ན་ག་ཚོད་རྩེ་རྩེ་དེ་ཕར་ཕུ་ན་ལ་བརྐྱངས་ནས་དེ་རྩེ་མཚམས་དེ་ན་ལ་དེ་ནི་ཡར་ཡང་རྐང་པ་གི་བརྫིས་ནས་དེ་འདྲ་བྱེད་དུས། ལག་པ་གང་ལ་བརྩེ་བའི་རྩེ་མཚམས་དེ་ན་ལ་ཏག་ཏག་རེ་རེ་བརྒྱབ་ནས་རི་མོ་འདྲ་རེ་རེ་དེ་བྲི་དགོས་ཀྱི་ཡོད་རེད། བྲི་དགོས་པའི་རྒྱུ་མཚན་དེ་ང་རང་གི་ལུས་ཚོད་ག་ཚོད་སླེབས་ཀྱི་འདུག་འདི་རྟགས་རྒྱག་ཡག་གི་ཆེད་དུ་རེད་མ་གཏོགས་གཞན་ཁྲི་ཀ་ནང་ལ་ཡོད་དགའ་རྒྱུ་གི་དོན་དག་གང་ཡང་མ་རེད་ཟེར་ནས། ཨོ་ད་དེ་འདྲས་བྱས་ནས་དེ་ནི་གསལ་པོ་བྱས་ནས་ཕར་ཞུ་དགའ་རྒྱུ་དེ་འདྲས་ཅན་གྱི་རེད། དེ་འདི་ད་མང་ཆེན་པོ་ཅིག་དང་རྒྱས་པོ་ཅན་གྱི་བཤད་ན་མང་ཆེ་བ་ཉོ་གི་ཡོད་ས་རེད་བསམ་བསམ་འདྲ་པོ་ཡིན་དུས་ད་གནད་འགག་གལ་ཆེ་ཤོས་འདྲ་པོ་ཅན་གྱི་དེ་ཚོ་ཐམས་ཅད་རེད་འདུག་ཟེར་ནས། ཐལ་མོ་སྦྱར་ཤེས་པ་གཅིག་གིས་སྦྱར་ས་གི་གནས་རྣམ་པ་གསུམ་དེ་དེ་ནི་མ་ནོར་བ་ཅིག་བྱས། གནས་རྣམ་པ་གསུམ་ལ་བཞག་དགོས་པའི་གི་རྒྱུ་མཚན་རང་ངོས་ནས་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་བཅུ་གཞོམ་པ་བྱེད་པའི་ཆེད་ཡིན་པ་དང་། ཐལ་མོ་སྦྱར་ནས་ཕྱག་ཕུལ་ས་བྱེད་པའི་ཡུལ་དེ་ལ་དཀོན་མཆོག་རྣམ་པ་གསུམ་དང་ཆོས་ལོངས་སྤྲུལ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་ཕྱག་འཚལ་བ་ཡིན་པ། འོ་དེ་སོགས་ཐམས་ཅད་བྱས་ནས་དེ་ལས་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་འོ་ད་དེ་འདྲའི་ཅན་གྱི་རིགས་དེ་རེད་ཟེར་ནས་ཤོད་ཀྱི་གཅིག་དེ་རེད་ཤག་དེ་ནས་ངག་གུས་པའི་སྒོ་ནས་ད་བཟླས་བརྗོད་བྱེད་ཟེར་བ་འདི་སྐབས་དེ་དུས་ཀྱི་ཡིག་བརྒྱ་རྐྱང་རྐྱང་འདོན་ནས་བཤགས་པ་བྱས་ནས་ཁ་གི་བཟླས་བརྗོད་བྱས་ན་ཆོག་གི་ཡོད་རེད། མ་ཎི་རྐྱང་རྐྱང་འདོན་ན་ཆོག་གི་ཡོད་རེད། བསྙེན་པ་ག་རེ་འདོན་ན་ཡང་ཆོག་གི་ཡོད་རེད། ཚང་མ་དེ་ནང་པའི་རང་གི་དགེ་བ། ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་ཕར་སྦྱངས་ནས་ལུས་ཀྱི་དགེ་བ་གསུམ་པོ་ཚུར་སྒྲུབ་པ་བྱེད་པའི་ཆེད་རེད། ངག་གི་མི་དགེ་རྣམ་པ་བཞི་པོ་ཕར་སྤངས་ནས་ངག་གི་དགེ་བ་བཞི་པོ་ཚུར་སྒྲུབ་པ་བྱེད་དགོས་ཀྱི་ཡོད་རེད། མདོར་ན་སེམས་ཀྱི་མི་དགེ་གསུམ་པོ་ཕར་སྤངས་ནས་སེམས་ཀྱི་དགེ་བ་གསུམ་པོ་ཚུར་བསྒྲུབས་ནས་དགེ་བཅུ་དང་དུ་ལེན་པའོ། དགེ་བཅུ་དང་དུ་ལེན་པའི་གི་བརྩོན་པ། བརྩོན་པའི་སྦྱོར་བ་དངོས་སུ་དེ་སྦྱོར་བསྡད་པ། འོ་ད་དེ་འདྲའི་ཅན་གྱི་ཕྱག་ཕུལ་བའི་གནས་སྐབས་འདི་ཚང་དགོས་པ་ཅན་གྱི་ཡིན་དུས། དེ་ནི་ཁ་གི་བཟླས་བརྗོད་ཡང་ག་རེ་འདོན་དྲན་ན་ཡང་སྔགས་བསྙེན་པ། ག་རེ་འདོན་ན་ཡང་ཁྱད་པར་རྩ་ནས་མེད་མཁན་ཅན་གྱི་རེད། དེ་ཡིན་ན་ཡང་ཐུན་མོང་མིན་པའི་ད་སྔོན་འགྲོ་འབུམ་ལྔ་ཟེར་མཁན་འདྲ་བོ་བསགས་སྦྱང་བྱེད་ཀྱི་ཡོད་ན་ནི། དེ་ནས་ཡང་སྐྱབས་འགྲོ་འབུམ་གཅིག་དང་ཕྱག་འབུམ་གཅིག་འདི་སྒྲུབ་དགོས་པ་ཅན་དེ་ནི་ཡིན་གཅིག་མིན་གཅིག་བཟླས་རྒྱུ་དེ་སྐྱབས་འགྲོ་གཅིག་འདོན་དགོས་ཀྱི་ཡོད་རེད། དོན་དག་ལ་སྐྱབས་འགྲོ་གཅིག་པ་ཡིན་ན་ཡང་ཚིག་མི་འདྲ་བ་དེ་ཚོ་ཐམས་ཅད་གཏེར་ཁ་མི་འདྲ་བ་མི་འདྲ་བ་བཏོན་པའི་སྟོབས་ཀྱི་སྒོ་ནས་དེ་ཚིག་མི་འདྲ་བ་ཡོད་དེ། དཔེར་ན་གནམ་ཆོས་ཀྱི་ཚིག་ཀ་དེ་ཚོ་ཐམས་ཅད་ཚིག་རྐང་ཉུང་ཉུང་རེད། དོན་དག་ནི་གཅིག་པ་གཅིག་སྲིད་རེད། དོན་དག་མ་སོང་པ་མ་རེད་དེ་ཚིག་ཉུང་གི་ཡོད་རེད། ཡང་སྙིང་ཐིག་ལྟ་བུ་གཅིག་གི་མགོ་ནས་འབུམ་ལྔ་བཞག་གི་ཡོད་ན་སྙིང་ཐིག་ཁོ་རང་གི་ཚིག་ཏུ་བཞག་ནས་སྙིང་ཐིག་སྐབས་སུ་སྐྱབས་འགྲོ་དེ་འདོན་དགོས་པ་ཡིན་དུས་ཡང་ཚིག་ཤོ་ལོ་ཀ་རེ་རེ་ཡིན་གཅིག་མིན་གཅིག་ཚང་དགོས་པ་འདྲ་བོ་དེ་ཚོ་ཐམས་ཅད་རེད། དེ་ཐུན་མོང་གི་ད་ཅིག་ཐེག་པ་ཐུན་མོང་ཟེར་ན་འདྲ། འཇིག་རྟེན་ཐུན་མོང་ཟེར་ན་འདྲ། ང་རང་ཚོ་གི་ནང་པ་སངས་རྒྱས་པའི་འཇིག་རྟེན་པ་ཐམས་ཅད་ཀྱི་ཉན་ཐོས་ཐེག་པ་ནས་ཡ་གི་གི་གསང་སྔགས་རྡོ་རྗེ་ཐེག་པ་ལ་ཐུག་གི་བར་དུ་ལ་ཅིག་ཐུན་མོང་གི་སྐྱབས་འགྲོ་ལ་སྐྱབས་འགྲོ་སྐོར་བཞི་མ་ཟེར་ནས། དེ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་སྐོར་བཞི་མ་ཟེར་ནས་དེ་ཁ་གི་སྐྱབས་འགྲོ་བཟླས་བརྗོད་འོ་དེ་འདྲ་བྱེད་དགོས་པ་དེ་ནང་ག་རེ་འདོན་འདོན་ན་གཅིག་པ་རེད། དེ་ཡིན་དུས་འབུམ་ལྔ་བསགས་སྦྱང་བྱས་པ་ཡིན་ན་ནི་ལུས་ཀྱི་སྒོ་ནས་ཕྱག་ཐེངས་རེ་རེ་དང་ངག་གི་སྒོ་ནས་སྐྱབས་འགྲོ་ཚར་རེ་རེ་གཉིས་པོ་དེ་དུས་ཚོད་མཉམ་པ་མཉམ་པ་ཞིག་བསྒྲུབས་ནས། ལུས་ཀྱི་སྒོ་ནས་ཕྱག་འབུམ་ཐེངས་གཅིག་ཁ་ཐུག་གང་འགྲོ་དུས་དེ་ནི་ངག་གི་བཟླས་བརྗོད་སྐྱབས་འགྲོ་འབུམ་ཐེངས་གཅིག་འགྲོ་ངེས་ཅན་གྱི་འོ་དེ་འདྲ་ཞིག་འདི་བསྒྲུབ་དགོས་ཀྱི་ཡོད་རེད། ཚར་རེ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 ་བཞིན། དེ་འབུམ་ལྔ་བསགས་སྦྱང་འདྲ་པོ་དམིགས་བསལ་མིན་པ་ཅན་གྱི་སྤྱིར་སྒྲིབ་སྦྱང་གི་ཆེད་དུ་ཡིན་ན་ནི་དེ་ནི་ཁ་གི་ག་རེ་འདོན་དེ་ནི་སྐྱབས་འགྲོ་མ་འདོན་པ་གཞན་དག་ཅི་ཞིག་ཡིག་བརྒྱ་འདྲ་པོ་འདོན། གཞན་དག་གི་ཁ་འདོན་འདྲ་པོ་བཟླས་བརྗོད་བྱས་ནའང་འགྲིག་གི་ཡོད་རེད། ནང་པས་ངག་གུས་པའི་སྒོ་ནས་བཟླས་བརྗོད་ཟེར་དུས་གོ་ན་ཁ་གི་བཟླས་བརྗོད་དེ་ཡིན་གཅིག་མིན་གཅིག་ཚང་མ་ཅན་གྱི་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད། བཟླས་སྟངས་དེ་དག་ཐམས་ཅད་ཀྱི་མཇུག་ཆད་པའི་སྟོབས་ཀྱི་སྒོ་ནས་སྒྲ་མི་གསལ་བ་སྒྲོས་མི་དག་པ་དེ་འདྲའི་མ་ཡིན་པ། དེའི་ཆེད་གསུངས་པའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་ཡང་དེ་འདྲའི་ཡིན་ན་ཡང་ཧ་ཅང་གི་ཅིག་དུས་ཡུན་འགོར་འགྲོ་གི་རེད། དེ་འདྲའི་མ་ཡིན་པ་དེ་སྒྲ་དག་སྒྲོས་གཙང་བྱས་ནས་དེ་ནི་འདོན་དགོས་རྒྱུ་དེ་ཚོ་ཐམས་ཅད་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་ཟེར་ནས། དེ་ནི་ངག་གུས་པའི་སྒོ་ནས་ཕྱག་འཚལ་ཚུལ་དེ་རེད། དེ་ཕྱག་ལུས་ཀྱི་སྒོ་ནས་ཕྱག་རེ་རེ་དང་ངག་གི་སྒོ་ནས་བཟླས་བརྗོད་ཚར་རེ་ཚར་རེ་འགྲོ་ཐུབ་རྒྱུ་དེ་མཉམ་སྦྲགས་ཤིག་འགྲོ་རྒྱུ་འདྲ་བོ་དང་། དེ་ཡིག་བརྒྱ་འདྲ་བོ་ཡིན་ན་དོ་ཕྱག་རེ་རེ་ཕུལ་དུས་ཕྱག་ཚར་རེ་ནང་ལ་ཡིག་བརྒྱ་ཚར་རེ་ཕལ་ཆེར་འགྲོ་ཐུབ་རྒྱུ་མ་རེད་དེ། དེ་གང་ཐུབ་ཐུབ་བྱས་ནས་དེ་འདྲ་ཞིག་བཟླས་བརྗོད་སྦྲགས་མ་བྱེད་འདུག་ཅི་ཕྱིན་དེ་ལ་དེ་ངག་གུས་པའི་སྒོ་ནས་ཕྱག་འཚལ་བ་ཟེར་དེ་རེད། ཕྱག་དེ་སྦྲགས་མ་བྱས་ནས་བཟླས་བརྗོད་བྱེད་འདུག་ཅི་དེ་ངག་གུས་པའི་སྒོ་ནས་སྐྱབས་འགྲོ་བཟླས་པ་དང་ངག་གུས་པའི་སྒོ་ནས་དེ་ཕྱག་འཚལ་བ་ཟེར་དེ། ད་དེ་དག་སྒོ་ནས་ལུས་ཀྱི་ཕྱག་འཚལ་བ་དང་ངག་གི་སྒོ་ནས་ཕྱག་འཚལ་བ་གཉིས་ཀ་གི་རྩ་བ་དེ་ག་ཐུག་བསྡད་རེད་ཟེར་ན། ད་སེམས་ཀྱི་གུས་པའི་སྒོ་ནས་ཕྱག་འཚལ་བ་དེ་ལ་ཐུག་བསྡད་ཡོད་རེད། སེམས་གུས་པའི་སྒོ་ནས་ཕྱག་འཚལ་བ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་ཕྱག་འཚལ་ས་གི་ཡུལ་གང་ཡིན་པ་དེ་ཚོ་ཐམས་ཅད་ལ་ད་ཡིད་ཆེས་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ལྟ་བ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ད་ལྟ་བ་རྟེན་འབྱུང་ཡིན། སྤྱོད་པ་འཚེ་བ་མེད་པ་ཡིན་གསུངས་ནས་དེ་ནམ་རྒྱུན་གསུངས་བསྡད་རྒྱུ་ཅིག་དོན་དག་དེ་རེད། ལྟ་བ་རྟེན་འབྱུང་ཟེར་ཡ་དེ་ལ་ཡང་གཅིག་སློབ་སྦྱོང་ཅིག་མ་བྱས་ན་ལྟ་བ་རྟེན་འབྱུང་ཟེར་བ་ཙམ་གཅིག་གིས་ལས་སླ་པོ་ཅིག་ཤེས་ཐུབ་པ་ཅིག་མ་རེད་དེ། ད་ནང་པ་སངས་རྒྱས་པ་ཡིན་ཤག་ཤག་ཅིག་ཡིན་པ་ཞེས་པ་ལ། དེ་ཚེ་སྔ་ཕྱི་ལ་ཡིད་ཆེས་བརྟན་པོ་གཅིག་དང་། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པ་ལ་ཡིད་ཆེས་བརྟན་པོ་གཅིག་དང་། མཆོག་གསུམ་བསླུ་བ་མེད་པ་ལ་ཡིད་ཆེས་ཏེ། ཡིད་ཆེས་རྣམ་པ་གསུམ་གྱི་ད་དེ་ཡང་དག་པའི་ལྟ་བ་ཟེར་ཏེ་ནང་པ་སངས་རྒྱས་པའི་ཡང་དག་གི་ལྟ་བ་ངོ་མ་དེ་རེད། དེའི་ལྟ་བ་གསུམ་དེ་ཡིད་ཆེས་གསུམ་དེ་རང་རྒྱུད་ལ་ལྡན་ན་ནང་པ་སངས་རྒྱས་པ་རེད། དེའི་ལྟ་བ་གསུམ་དེ་རང་རྒྱུད་ལ་ཚང་མི་འདུག་ན་ཁྱོད་ནང་པ་སངས་རྒྱས་པ་རྩ་ནས་མ་རེད་ཟེར་ནས་དེ་ཐག་གསལ་པོ་བཅད་དགོས་ཆོག་རྒྱུ་ཅིག་གི་གནད་འགག་ཅིག་དེར་ཐུག་བསྡད་ཡོད་དུས། དེ་ནི་གལ་ཆེ་བའི་ནང་གི་ཆེ་བ་དེ་ད་ལྟ་བ་རྣམ་དག་ཅན་གྱི་དེ་འདྲའི་ཡིད་ཆེས་དེ་དགོས་ཀྱི་ཡོད་རེད། ཚེ་སྔ་ཕྱི་ལ་རྒྱུ་འབྲས། ཚེ་སྔ་ཕྱི་དུ་གཅིག་ལས་རྒྱུ་འབྲས་དུ་གཉིས། མཆོག་གསུམ་བསླུ་བ་མེད་པ་འདི་རྣམ་པ་གསུམ་ལ་ད་ཡིད་ཆེས་གཙང་པོ་བྱས་པ་ཅན་གྱི་དད་པ་བརྟན་པོ་བྱེད་རྒྱུ། དད་པ་ཡིད་ཆེས་གཙང་མ་ཅན་གྱི་དེ་ཡོད་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བཅུ་སྒྲུབ་པའི་གི་ཕན་པའི་གྲུབ་འབྲས་ཐམས་ཅད་འབྱུང་གི་རེད། དེ་འདྲའི་གི་ཡིད་ཆེས་དད་པ་ལ་སོགས་པ་སེམས་ལ་རྩ་ནས་མེད་པ་ཅན་གྱི་ཡིན་ན་ནི་དེ་ལུས་ཀྱི་སྒོ་ནས་ཅིག་གཡོ་འགུལ་བྱེད་པ་དང་ངག་གི་སྒོ་ནས་བཟླས་བརྗོད་བྱེད་པ་དེ་ལ་ཕན་ཐོགས་གྲུབ་འབྲས་གང་ཡང་བྱུང་ཐུབ་ཀྱི་མ་རེད་ཟེར་ནས། གསལ་པོ་བྱས་ནས་ཐག་བཅད་དགོས་ཆོག་རྒྱུ་ཅིག་གི་གནད་འགག་ཐུག་ས་ངོ་མ་དེ་དེ་ནི་སེམས་གུས་པའི་སྒོ་ནས་ཕྱག་འཚལ་བ་དེ་ལ་ཐུག་བསྡད་ཡོད་པ་ཡིན་དུས། དེ་གལ་ཆེ་ཤོས་དེ་སྐྱབས་ཡུལ་དེ་ཚོ་ཐམས་ཅད་གསལ་བསྡད་རྒྱུ། དམིགས་པ་གསལ་བསྡད་རྒྱུ་དང་དེ་དམིགས་པ་སྒོམ་དགོས་པའི་རྒྱུ་མཚན་དེ་ཡིད་ཆེས་གཙང་དག་ཅིག་ཏུ་དད་པ་བརྟན་པོ་ཅིག་སྟོབས་ཀྱི་སྒོ་ནས་དེ་ནི་སྐྱབས་ཡུལ་གསལ་བཏབ། གསལ་བཏབ་པ་དེ་དག་ཐམས་ཅད་ལ་དད་པ་དག་སྣང་གང་ཐུབ་ཐུབ་སྟོབས་ཀྱི་སྒོ་ནས་དེ་ནི་དེ་འདྲའི་སྦྲགས་མ་བྱས་ནས། ད་ ད་སེམས་དད་པ་བརྟན་པོ་ཡོད་པ་དང་ཡིད་ཆེས་བརྟན་པོ་ཡོད་དགོས་པ་གཅིག་བྱས། དེ་ལ་ཕྱག་འཚལ་བ་དང་སྐྱབས་འགྲོ་ཁ་གི་བཟླས་བརྗོད་དང་ལུས་ཀྱི་ཕྱག་འཚལ་བ་དེ་སོགས་ཐམས་ཅད་སྦྲགས་མ་བྱས་ན་རང་གི་མི་དགེ་བཅུ་པོ་ཐམས་ཅད་དེ་སྦྱོང་ཐུབ་པའི་གི་ཡིད་ཆེས་བརྟན་པོ་ཞིག་དེ་སྦྱོང་ཐུབ་སོང་ན་དགེ་བཅུ་ཐམས་ཅད་དེ་རང་རྒྱུད་ལ་འགྲུབ་ངེས་ཅན་གྱི་དང་འབྲས་བུ་གཅིག་རང་གི་ལུས་ཀྱི་སྒོ་ནས་ཕྱག་འཚལ་བའི་སྒོ་ནས་ལུས་དག་པ་སྤྲུལ་སྐུ་རྡོ་རྗེའི་ངོ་བོ་ལ་སངས་རྒྱས་པ་རྒྱས་ནུས་ངེས་ཅན་གྱི་གི་དེ་ནུས་པའི་གི་ཡིད་ཆེས་གཙང་མ་ཅན་གྱི། ངག་བཟླས་བརྗོད་བྱས་པའི་སྒོ་ནས་མ་འོངས་པ་ན་རང་གི་ངག་དེ་ནི་ལོངས་སྐུ་གི་ངོ་བོ་ལ་སངས་རྒྱས་ཐུབ་པ་ལ་ཡིད་ཆེས་བརྟན་པོ་ཅན་གྱི། སེམས་ཀྱི་ཡང་དག་པའི་ལྟ་བ་གཞི་བཟུང་གི་ཐོག་ནས་དད་པ་དག་སྣང་གི་རྒྱུད་ཡོངས་སུ་སྦྱངས་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ན་རང་གི་སེམས་རྒྱུད་ཆོས་སྐུ་རྡོ་རྗེའི་ངོ་བོ་ལ་བྱང་ཆུབ་ཐུབ་པ་ལ་ཡིད་ཆེས་བརྟན་པོ་ཅན་གྱི་ཞིག་དེ་འདྲའི་གི་ཡིད་ཆེས་བརྟན་པོ་གསུམ་གྱིས་དེ་ནི་ཀུན་ནས་བསླངས་ཏེ་ལུས་ངག་ཡིད་གསུམ་གྱིས་དེ་བྱེད་ཐུབ་ན། དེ་མི་དགེ་བཅུ་པོ་ཐམས་ཅད་ཡང་དུས་གཅིག་ཏུ་སྦྱོང་ཐུབ་པ་ཅིག་དང་དགེ་བ་བཅུ་པོ་ཐམས་ཅད་ཡང་དུས་གཅིག་ཏུ་འགྲུབ་ཐུབ་པ་ཅིག་ཕྱག་གཅིག་གཅིག་པོ་ཅིག་ཕུལ་ན་ཡང་དེ་གྲུབ་འབྲས་ཆེན་པོ་ཅིག་དང་། ནུས་པ་བརྟན་པོ་ཅིག་དང་ནུས་པ་ཆ་ལག་ཆ་ཚང་མ་ཅན་གྱི་དེ་བྱུང་ཐུབ་ཀྱི་རེད་ཟེར་ནས། འོ་དེ་རྣམ་པ་ལྷན་རྒྱས་ད་ཕྱག་གི་སྐོར་བསྡུས་བསྡུས་ཅིག་ཞུས་སོང་ཤོག་ཆོས་ཤོད་ཤོག་ཟེར་དུས་ཙ་ནས་འོ་ད་དེ་དོན་དག་འདྲ་བོ་དེ་གསལ་བཤད་དེ་ཡིན། དེ་ཐུན་མོང་གི་ད་མཆོད་པ་ཕུལ་ཚུལ་རེད། མར་མེ་ཕུལ་ཚུལ་དེ་ཚོ་ཐམས་ཅད་སྐོར་ནས་སྔོན་མ་བཤད་ཚར་རྒྱུ་དེ་ཚོ་ཐམས་ཅད་ག་འདྲ་དགོས་མཁོ་འདོད་ཀྱི་ཡོད་ན་སྔོན་མ་ཐམས་ཅད་ཚུར་འཚོལ་བཞག་ན་དེ་གི་འཐུས་འགྲོ་གི་རེད་ཟེར་ནས། འོ་དེ་ནས་ཞུ་རྒྱུ་ཅིག་དེ་ཡིན། འོ་བཀའ་དྲིན་ཆེ། དེ་མ་ཟད་པ་ཅིག་ད་རུང་ཁ་ཚོ་གསུར་གི་སྐོར་དང་། འོ་དེ་འདྲའི་ཁ་ཤས་ཀྱི་དྲི་བ་ཁ་ཤས་ཅིག་ཡོད་ས་ཡོད། དེ་ཚོ་ཐམས་ཅད་ཡང་རྗེས་མའི་དུས་ཚོད་ཅིག་ལ་འཚོལ་ནས་རྣམ་པ་ལྷན་རྒྱས་ག་ལེ་ག་ལེ་ཕར་ལན་ཞུ་ཆོག་པ་ཅིག་ཟེར་ནས་ཞུ་རྒྱུ་ཅིག་དེ་ཡིན། བཀའ་དྲིན་ཆེ། ཧོ། དེ་ནས་དེ་མ་འཐུས་པ་ཅིག་ཡིན་ན། པད་མ་བཀྲ་ཤིས་ཟེར་མི་ཅིག་ང་ངོ་ཤེས་པ་ཅིག་ཡོད་རེད། དེ་གི་སིང་ག་པུར་ཌོ་ལར་100་ཐམ་པ་ཅིག་དང་། ཨ་རི་ཌོ་ལར་